རྒྱལ་ཁབ་ཧྥ་རན་སི་ནས་ཚོགས་པའི་མིང་ལ་Better We Better World ཞེས་པ་ཞིག་གིས་བཞུགས་སྒར་རྡ་རམ་ས་ལ་ལ་ཆེད་མངགས་བཅར་ནས་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུས་འདུག། བོད་སྐད་དུ། ང་ཚོ་བཟང་བ། འཛམ་གླིང་བཟང་བ་ཞེས་གོ་བའི་ཚོགས་པ་དེ་ནི་རྒྱལ་ས་ཕ་རིས་རུ་རྟེན་གཞི་ཡོད་པ་ཞིག་དང་། ཡོངས་ཁྱབ་ཐུན་མོང་གི་འགན་འཁུར་སྤེལ་མཁན་ཚོགས་པ་ཞིག་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ཤོབ་དང་སྦྲགས། ང་ཚོ་བཟང་བ། འཛམ་གླིང་བཟང་བ་ཞེས་པའི་མིང་དེ། ང་བཟང་བ། ང་ཚོ་བཟང་བ། ང་ཚོ་བཟང་བ། འཛམ་གླིང་བཟང་བ་ལ་བསྒྱུར་ན་ཆོག་པ་ཞལ་ཤོབ་དང་སྦྲགས་བཀའ་གནང་ཞིང་། འཛམ་གླིང་ཞི་ཞིང་བདེ་བ་ཞིག་བསྒྲགས་གཏམ་ལྟ་བུ་ཙམ་གྱིས་དངོས་སུ་འགྲུབ་ཀྱི་མེད་པ་དང་། རྟེན་ཅིང་འབྲེལ་བའི་འཛམ་གླིང་འདིའི་ཁྱོན་དུ་ཞི་ཞིང་བདེ་བའི་ཞི་བདེ་དངོས་སུ་འགྲུབ་ཐབས་ནི་མི་སྒེར་སོ་སོའི་སེམས་དུལ་བ་ཞིག་དང་། ང་ང་ཞེས་པའི་ང་གཙོ་བོར་འཛིན་པའི་སྤྱོད་ལམ་དེ་དུལ་བ་ཞིག་ལ་ཐུག་གི་ཡོད་པ་བསྟན་པ་གནང་འདུག། འདས་པའི་ལོ་བཅུ་ཕྲག་འགའ་ཤས་ཀྱི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་དུ་ཐུགས་སྣང་གནང་དུས་མི་ཀུན་བདེ་སྐྱིད་འདོད་པ་ཞིག་འདུག་ཀྱང་། སྲོག་ཆགས་སྣ་ཚོགས་ཀྱི་ནང་ནས་སྡུག་བསྔལ་ཆེ་ཤོས་བཟོ་མཁན་ནི་མི་ཡིན་པ་གཟིགས་པ་དང་། དེ་ལྟར་ནི། མིའི་ངོ་མཚར་ཅན་གྱི་དབང་པོ་ཀླད་པ་དང་རིག་པ་དེ་མི་ཡི་སེམས་བཟང་པོ་ཞིག་གི་གྲོགས་སུ་གཏང་རྒྱུའི་ཚབ་ལ། སེམས་པ་དེ་ཁོང་ཁྲོ་ཕྲག་དོག་ཆགས་སྡང་སོགས་ཀྱི་སྒྲིབ་པ་ཞིག་གི་གྲོགས་སུ་བཏང་ནས། རང་གཞན་ཀུན་ལ་བདེ་སྐྱིད་བསྐྲུན་རྒྱུའི་ཚབ་ལ་དཀའ་ངལ་བཟོ་བ་མིའི་ཁྲོད་དུ་གཟིགས་པ་དང་། དཔེར་ན། འདས་གསོན་གཉིས་ཀར་སྡུག་བསྔལ་ཆེ་བའི་དམག་འཐབ་ནི། མི་མཉམ་སྡེབ་བྱས་ནས་བྱུང་བ་ལས། སྲོག་ཆགས་གཞན་གྱིས་ཕན་ཚུན་མ་མཐུན་པ་བྱུང་ན་རེ་གཉིས་ཕན་ཚུན་འཐབ་པ་ལས་སྟོང་ཕྲག་མཉམ་སྡེབ་བྱས་ནས་ཕན་ཚུན་རྩ་མེད་བཟོ་རྩིས་ཀྱི་འཐབ་པ་གཟིགས་རྒྱུ་མེད་པ་དཔེར་བཟུང་འདུག། མིའི་སེམས་རྒྱུད་འདུལ་བ་ཞིག་དང་བྱམས་སྙིང་རྗེ་འཕེལ་བ་ཞིག་སྤེལ་མཁན་གྱི་སྔར་གྱི་དགོན་སྡེའི་བསླབ་བྱ་དང་ཁྱབ་ཚད་ནི་དེང་སང་ནུབ་ཕྱོགས་ནས་འཛམ་གླིང་སྤྱི་ལ་དར་བའི་ད་ཡོད་ཀྱི་སློབ་གསོ་དང་ཤེས་ཡོན་སྒྲིག་འཛུགས་ཁག་གིས་ཆུང་དུ་བཏང་ཡོད་པས། མིའི་སེམས་རྒྱུད་ཀྱི་ཡོན་ཏན་དང་ཁྱད་ཆོས་གོ་རྟོགས་སྤེལ་རྒྱུ་ད་ཆ་དེང་གི་ཤེས་ཡོན་གྱི་སྒྲིག་འཛུགས་ཚོས་དང་དུ་བླང་དགོས་པ་ཡང་བསྐྱར་སྤེལ་གནང་འདུག། འཛམ་གླིང་ཁྱོན་དུ་ཞི་བདེ་ངོ་མ་ཡོང་བའི་རྒྱུ་དེ། མི་སྒེར་སོ་སོའི་སེམས་རྒྱུད་འདུལ་བ་དགོས་པ་དེ། སྨོན་ལམ་གསོལ་འདེབས་ཁོ་ནས་འགྲུབ་ཀྱི་མེད་པ་དང་། སྙིང་རྗེ་དང་འཚེ་མེད་ཞི་བ་སོགས་ཀྱི་ལྟ་སྤྱོད་མི་སྒེར་པ་སོ་སོའི་རིམ་པར་དོན་གཉེར་གྱིས་འགྲུབ་ཀྱི་ཡོད་པ་སོགས་ཡང་བསྐྱར་བསྟན་པ་གནང་འདུག། འགྲོ་བ་མི་ཐེར་འབུམ་བདུན་གྱི་སྤྱི་ཚོགས་འདིའི་ཆུང་བྱིས་པའི་གཞི་རིམ་སློབ་གྲྭའི་སྐབས་ནས་རིག་པ་སྔོན་དུ་བཏང་བ་ཞིག་དང་ཕྱི་དངོས་པོ་དང་ནང་སེམས་རྒྱུད་ཀྱི་ཡོན་ཏན་གཉིས་འཛོམས་དགོས་པ། ཐག་རིང་ཕྱི་རྒྱལ་ནས་ཕེབས་པ་ཚོའི་ཁྲོད་སླར་ཡང་སྤེལ་གནང་འདུག། གཟའ་ལྷག་པར་ཝེད་ནམ་ནས་བཅར་བའི་དད་ལྡན་སེར་སྐྱ་ཕོ་མོ་ཁག་ཅིག་ལ་མཇལ་ཁ་དང་འཕགས་མཆོག་སྤྱན་རས་གཟིགས་དབང་གི་གཟུངས་སྔགས་མ་ཎི་ལྗགས་ལུང་བསྩལ་གནང་འདུག།